ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ངེད་ཀྱི་ཅོ་ཅོ་ལ་ཨ་ནི་ང་གི་སར་པ་རའི་ཛི་ཆེན་པོ་ཞིག་སྤྲད་ཡ་ར། ཨ་ནི་སར་པ་རའི་ཛི་དེ་ག་རེ་ལབ་ན། ངས་ཁོ་རང་ལ་ཉེ་ཆར་ལྷམ་གོག་གསར་པ་ཞིག་ཉོས་ཡོད་ར། ལྷམ་གོག་གསར་པ་དེ་ག་རེ་ལབ་ན། ཨེར་ཕོར་སི་རེད་ར། ཨ་ནི་ནམ་རྒྱུན་འགྲོ་ན་ཁོ་རང་འོ་འདི་ལྷམ་གོག་དེ་ལ་དཔེ་དགའ་བོ་ཡོད་ར། སྒོར་གཞས་འཁྲབ་དུས་ག་དུས་ལྷམ་གོག་འདི་གྱོན་ནས་ག་དུས་ན་འགྲོ་དེ་ར། འདི་ནམ་རྒྱུན་འགྲོ་ན་ཁོ་རང་ང་ཚོ་ཕར་སི་ཀོ་པི་ཅན་ཉོ་ཡོད་ར། སྒོར་མོ་2000 2500་བ་ལ་ཅན་ཉོ་ཡོད་ར། དེ་རིང་ཚར་དང་པོ་ངས་ཁོ་རང་ལ་ཨ་ནི་སར་པ་རའི་ཛི་གིཕ་ཊི་བྱེད་དུ་ར། ཁོ་རང་ལ་ལྷམ་གོག་ཅིག་མངགས་ཡོད་ར། འདི་ལྷམ་གོག་དེ་ནི་ཞོགས་པ་སླེབས་ཟེར་ར། ང་ལ་ལྡི་ལི་ལ་གྲོགས་པོ་ཅིག་ཡོད་ར། བོད་པ་ལྷམ་གོག་བཙོང་མཁན་ཅིག་ཁོ་རང་ཨོ་རི་ཇི་ནལ་ལྷམ་གོག་བཙོང་གི་རེད་ར། དེ་འདྲ་སོང་ཙང་ཁོ་འགྲམ་ནས་མངགས་ཡིན། ཨ་ནི་ཁོ་རང་གིས་ང་ལ་ཡར་བསྐུར་ཟེར་ར། ཨ་ནི་ཁོ་རང་གི་ལྷམ་གོག་དེ་ལ་དངོས་གནས་བྱས་ན་གོང་སྒོར་མོ་7500་རེད་འདུག་ར། ཨོ་རི་ཇི་ནལ་ར། ཨ་ནི་སྒོར་མོ་7000་ལ་སྤྲད་ཟེར་ར། ཨ་ནི་ཡར་བྷ་སི་ནང་ལ་བསྐུར་སླེབས་སོང་། ཨ་ནི་ཞོགས་པ་འབྱོར་ཟེར་ར། ཨ་ནི་དེ་འདྲ་སོང་ཙང་དེ་རིང་ཁོ་རང་ལ་སར་པ་རའི་ཛི་སྤྲད་ཡ་ར། ལྷམ་གོག་དེ། ཚར་དང་པོ་ང་རང་པོ་ཀེ་ཊི་མ་ནི་བསགས་བཞག་རྒྱུ་དེ་གི་པེ་ཤ་དེ་གི་ཁོ་རང་ལ་སར་པ་རའི་ཛི་སྤྲད་ཡ་ར། ག་ཅི་སྤྲད་ཡ་ལབ་ན། འདི་ངེད་ལ་ངའི་དགའ་བོ་ང་ལ་རྔན་པ་བསྐུར་ཡོད་ར། ཇ་ཀེ་ཊི་ཏིས་གོང་ཆེན་པོ་འགྲོ་བྱས་ནི་ང་རང་གྱོན་ར། ཨ་ནི་ཁོ་རང་ལ་ཏིས་ང་རང་ཁོ་རང་ལ་རྔན་པ་ཆེན་པོ་མེད་རྒྱུ་འགྲོ་ང་ཚོར་ཟེར་ར། དེ་འདྲ་སོང་ཙང་ང་རང་གིས་བསམ་བློ་བཏང་། ཨ་ནི་ཁོ་རང་ལ་ལྷམ་གོག་ཅིག་ད་ངས་ཉོ་དགོས་བསམ་ཟེར་ར། ལྷམ་གོག་ཨོ་རི་ཇི་ནལ་ཞིག་ཉོ། ཨ་ནི་ཁོ་རང་ལ་སར་པ་རའི་ཛི་སྤྲད་དགོས་བསམ་ཟེར་ར། ཨ་ནི་དེ་རིང་འདི་ཉི་མ་འདི་དེ་རིང་ཤར་ཟེར་ར། དེ་འདྲ་སོང་ཙང་ལྷམ་གོག་ང་ལག་པ་འབྱོར་སོང་། ཨ་ནི་ལྷམ་གོག་དེ་ཁྱེད་རྣམ་པ་ཚོ་ལ་སྟོན་ཆོག་བྱས་ར། ཨ་ནི་ཁོ་རང་འགྲོ་ནི་ད་ལྟ་ཉིན་གུང་ཁ་ལག་བཟོ་བསྡད་ཤག་ཨ་ནི་ཁོ་རང་ལ་ངས་ག་རེ་ལབ་ཡ་ལབ་ན། ད་ལྟ་ང་ཚོ་གཉིས་གེམ་ཅིག་རྩེ་དགོས། ཨ་ནི་བི་ཌིའོ་བཟོ་ཤོག་ལབ་ཡ་ར། ད་ལྟ་ཁོ་རང་ཁ་ལག་བཟོ་བསྡད་ཤག་ཉིན་གུང་ཁ་ལག་ཡ། འདི་ཞོར་ལ་ངས་ཁྱེད་རྣམ་པ་ཚོ་ལ་ལྷམ་གོག་དེ་སྟོན་དགོས་ར། ཁོ་ལ་ལྷམ་གོག་ཅིག་མངགས་ཡོད་ར། ཡང་འདི་སླེབས་ཟེར་ར། དེ། ཡར་བསྐུར་ཞིག་བྷ་སི་ནང་ལ་ཡ། ཝོལ་ཝོ་བྷ་སི་ནང་ལ། དེ་ལྷམ་གོག་དེ་རེད་དེ། ཨེར་ཕོར་སི་ཨོ་རི་ཇི་ནལ་རེད་ད། ཨོ་རི་ཇི་ནལ་རེད། སྒོར་མོ་7500་ལ་ཟེར་ར། 7000་ལ་སྤྲད་ཟེར་ར། དེ། ཁོ་རང་གིས་ད་ལྟ་ང་ལྷམ་གོག་ཉོ་ས་བྱས་ར། ཁོ་རང་གིས་ཤུབས་དེ་ཚོ་ཨོ་རི་ཇི་ནལ་དེ་རག་མ་སོང་ལབ་ཟེར་ར། ནི་འདི་འདྲ་བ་ཅིག་ནང་ལ་བསྐུར་ཡོད་ལབ་ཟེར་ར། ནི་ཨོ་རི་ཇི་ནལ་པꯛ་ཀ་རེད་ལབ་ཟེར་ར། ཁྱོད་རང་གིས་སི་ཀེན་བྱས་ནས་ལྟ་ན་ཧ་གོ་རེད་ལབ་ཟེར་ར། ནི་ངས་བྱས་པ། ནི་འདི་ཁོ་རང་ལ་ད་ལྟ་སར་པ་རའི་ཛི་ཆེ་ཤོས་དེ་སྤྲད་ར། ཨེར་ཕོར་སི་རེད། སྒོར་མོ་7500་ལ་ཟེར་ར། 7000་ལ་སྤྲད་ཟེར་ར། འདི་ཕར་སྦས་བཞག་ར། ཨ་ནི་ཁོ་རང་སྐད་བཏང་གོ། འདི། འདི་ཡ་ད་ལྟ་ཕོ་ཡི་ཉལ་ཁྲི་རྒྱབ་ལོགས་ལ་སྦས་བཞག་སི་ཀོ། དེ་ལ་སྦས་གོ། དེ་ལ་སྦས་བཞག་ར། ཙ་ལོ། དེ་ལ་སྦས་བཞག་ར། ཁྱེད་རྣམ་པ་ཚོ་ཡ་ཕར་ལ་སྦས་བཞག་ར། ཨ་ནི་ང་ཚོ་གཉིས་གེམ་ཅིག་རྩེ་ཡ་ལབ་ཡ་ར། གེམ་ག་རེ་རྩེ་ཡ་ལབ་ན་འདི་ཇིབ་ཀི་དང་། ཨ་ནི་འདི་རྐང་པ་ལ་སྤུ་དང་། ཨ་ནི་རོག་པེ་པར་སི་ཛར་རྩེ་ར། འདི་རྐང་པ་སུ་ཤོར་ན་རྐང་པ་སྤུ་བཀོག་ཡ་བྱས་ཡ་ར། འོ་འདི་གེམ་འདི་རྩེ་གི་རྩེ་གི་ཨ་ནི་ཁོ་རང་ལ་ངས་སར་པ་རའི་ཛི་སྤྲད་ཡ་ར། ངས་ཅིག་ཉིག་པ་དེ་སི་ག་དེ་ཚང་མ་དགོངས་འགལ་མེད་པ་ཞུ་ར། ཡ་ཡ་ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཡ་ཡ་ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ནི་ངས་ཚེ་རིང་ཁོ་རང་སྐད་བཏང་དགོས་ར། འདི་ཕར་སྐད་བཏང་ན་ལི་ཡོད་ཀྱི། ཚེ་རིང་། ཨེ། ཁ་ལག་བཟོ་དེ། དེ་ལ་ཤོག་ད་ཀྱང་གེམ་རྩེའོ། ཨ་ལེ། གེམ་ག་རྩེ། ཁ་ལག་བཟོ་ཚར་མེད། ཁ་ལག་བཟོ་ཚར། ཨོ་ཀེ་ཨོ་ཀེ། གེམ་རྩེ་གོ་ལ་ཡ་བ་ཁ་སང་ང་ཚོ། ཨོ་ལེ། དེ། འདི་རྩེ་ཡ་ར་ད་དེ། སྒོ་རྒྱག་ཡོད། སྒོ་རྒྱག་ཤོག་ཨིས་ཀོ་ཀེམ་ར་དེ་ཕར་ཕར་ཤོག་དེ་ཚེ་རིང་ལགས། དེ་ལ་ཞུ་ད། ང་ཚོ་གཉིས་གེམ་ག་རེ་རྩེ་ཡ་ར་ཧ་གོ་གེམ་དེ་ལ་ཡ་སྟེ། ང་ཤོང་གི་མི་འདུག་གས། ཁྱོད་ཤོང་གི་དེ་ཨ་ཤོང་ང་ཤོང་གི་ཤོང་། གེམ་ག་རེ་རྩེ་ཡ་ལ་ག་རོག་པེ་པར་སི་ཛར་ལ་རྩེ་ཡ་ར། རོག་རྡོ། པེ་པར་སི་ཛར། ཚགས་པར། ཇིམ་ཚེ། རོག་པེ་པར་སི་ཛར་ད། ཨ་འདི་སུ་ཐོབ་ན། ཨ་འདི་གི་ཡ་ཅིབ་ཀི་བྱས་ནས་སྤུ་བཀོག་ཡ་ར་ད་སག་ཨ་ལ་ཡིན་ན་ལ་དགོངས་པ་ལ། སྤུ་མང་པོ་ད་ཁྱོད་ལ། ཡོད་ཡོད་ང་ལ་ཡོད་སྤུ་མང་པོ་ཡོད་སྤུ་ཡོད་སྤུ་ཡོད། སྤུ་ཡོད་སུབ་དེ་རེད། ཨོ་ཁེ། ད་སུ་དང་པོ་ཐོབ་ན་དེ་རེད་ད། དེ། འདི་བྱས་ར་འདི་བཀོག་ར། བཀོག་ཡ་ར་ད་ལོ། དེ་རྣམ་པ་ཚོ། ཉེས་པ་ཅི་རེད་ཟེར་ཡ་ར་ད། འགོ་བཙུགས་ཡ་འབད་བན་གེམ། རོག་པེ་པར་སི་ཛར། ངས་གཏུབས། གཏུབས་རེད། གཏུབས་རེད། ལྟ་གོ་ཉང་། ག་ན་བྱ་ཡིན། རྐང་པ་ག་ལ་རྐང་པ་ཡ་བསྟན་ད། ཡ་ཨ་འདི་བྱེད་ད། ཡ། ཕ་ལ་ཀེམ་ར་སྟོན་གོ་ར་དེ། འདི་སྤུ་ག་འདྲ་མང་པོ་འདུག་འདི། ཁྱེད་རྣམ་པ་ཚོ་གཟིགས་ཨ། མར་བཀོག་ག་ཡར་བཀོག་ག་ད་དེ་ཁྱེད་རང་ཤེས། ཁྱོད་འདོད་པ་ཆེ། One, two, three. འདི་སྤུ་རྐང་གཉིས་གསུམ་བྱ། ཞེ་དྲག་ཚང་མ་ཟེར། ཨོ་སི་དེ། འདི་གཅིག་པའི་ཞེ་དྲག་ཚང་དེ་མ་རེད། ཡ་ངན་པ་ཚ་ཡི་འདུག་ཡ། ཡ་ངོ་རེད། Rock, paper, scissors. ཡ། ཏོར་སི། ཡ་ད་ང་པ་རེད་རེད། ཡ་ཁྱེད་ངན་པ་རེད། ཚར་ཚར་ལྔ་ཤོར་སོང་ན་འོ་འདི་རྔན་པ་སྤྲད་ར་ད་སུ་ཐོབ་ན། ཉིབ། ཨ་མ་རིང་པོ་ག་འདྲ་གཏུབ་གི་ད། འདི་སྤུ་ཡོད་སུབ་སྟེ། སྤུ་ཡོད་སུབ་སྟེ་སྤུ་མེད་སུབ་སྟེ་བཟོ་ཡ་ར། ཡ། ད་ཡིན་ད། དེ་ཡིན་ད། ཨ་ཙ། ཀེ། ཡ། སྤུ་མི་འདུག་སྤུ་མི་འདུག་ཡ། ཏན་ཏན་ད། འདི་སྤུ་གཅིག་གཉིས་གསུམ་སྐོར་ཞིག་ར། ཚ་ཡ་ཚ་ཚ། ཞེ་ན་ཚ་བོ་ཚ་ཡི་མི་འདུག་འདི་ཡ། གཅིག་པའི་ཞེ་ན་ཚ་བོ་དེ་ཉོ་དགོས་ཟེར་ང་ཚོའི་ནོར་ཞིག་ཡ། དེ་ཞེ་ན་ཚ་བོ་སྤུ་འཐེན་ཐུབ་མི་འདུག་ཡ། Rock, paper, scissors. Rock, paper, scissors. འདི། ག་རེ་ག་རེ་ཚགས་པ་ཚགས་པ་ག་རེ་གཏུབ་མེད་ར། ཚེ་རིང་གཏུམ་རེད། འདི་གཏུམ་རེད། གཏུམ་རེད། རེད། ཡ་ང་ཚར་གཉིས་ཤོར་སོང་། ཡ། འདི་ཡག་པོ་མི་འདུག་འདི་ཡག་པོ་མི་འདུག་ཉེས་པ་བཀལ་ཡ། ད་ག་བ་ནས་གོ་ཡ། འདི་ཡིན་གོ་ཡ་འདི། འདི་ཁུ་ཅི་སྟ་གོ་འདུག་ད། ཨོ་འདི་ལ་ཡིན་པས། ད་འདི་ལ་ཡོད་རེད་ལེ། ག་རེ་ཡོད་རེད་འདི་ལ། ཚ་གི་མ་རེད་ལོ། ཡོད་ཁོ། ཡ། འདི་ག་རེ་ཡོད་རེད་འདི་ཚ་གི་མ་རེད་ད། གཅིག་གཉིས་ཀོ་ཡིན་ན། ཀོ། ཨ་ཚ་ཀེ། འདི་ཨོ་སི་ཨོ་སི་ཀོ་སི། འདི་ཀོ་ད་ད་ཡང་། ཨོ་སི་ཀོ་སི་ཚར་གཉིས་ཁོ་རང་ཐོབ་ཟེར་ར། ཡ་ད་ཤོག་ཨ་ཀེ། Rock, paper, scissors. འདི་ཡང་། Rock, paper, scissors. Rock, paper, scissors. Rock, paper, scissors. གཏུབ་གཏུབ་ར། ཡང་ང་ཤོར། ཚར་གསུམ་ཤོར། སྤུ་མང་པོ་ཡོད་ས་ནས་བཀོག་ན་ཡག་པོ། འདི་ལས་ཁྲག་ཅིག་ཡོད་ས་རེད་ཡ། འདི་ལས་ཡག་ཅིག་རེད། ཞིང་ཁ་ཆེ་ས་ཡོད། ཅིག་སྦྱར་གི་ར་ཨ་མ་ཚ་པུ་ར་བཀོག་བྱས་ཅག་ཉོན་ར་ནི། དཔེ་ངན་པ་འདུག་དེ་དག་འདི་ད་ཞེ་ན་ཚོགས་ཞེ་དྲག་མི་འདུག་ཡིན་ན་ཡང་ཚ་ཡི་རོ་ད། ཡ་ད་ལྟ་འོ་ར་ངེས་པ་ད་ར་སྤུ་གང་ཁ་ཤས་སྤུ་ར། ཡ་ཡིན་ན། གཅིག་གཅིག་གཉིས། གསུམ། ཨ་ཚ་གི། ཚ་ཚེ། ཨོ་ཚ། ཁ་ཤས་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 ཀོ་ཞེ་ན་ཚོགས་ཚ་ཡི་མི་འདུག་ཨོ་སྐོར་ད་དེ། སྤུ་རྐང་ལྔ་དྲུག་སྐོར་ཞིག་ཨོ་ཙི་རེད། ཚར་གསུམ་ཤོར་སོང་། ཨོ་ཙི་རེད། ཨོ་ཙི་རེད། ཨོ་ཀེ་ད། Rock, paper, scissors. ང་ཕངས། ཁྱོད་ཚང་ཕངས་ཚར། ང་ཚར་གསུམ་ཤོར་སོང་། དེ་ལ་ཡོད་རེད་ད། ང་དེ་ལ་ཡོད་རེད། ཟོག་འདྲ་བོ་ཡོད་རེད་ཟོག་ད་ད་སྤུ་ག་ཚོད་མང་པོ་འདུག་གོ་ལ། སྤུ་ག་ཚོད་མང་པོ་འདུག་ཨོ་ཙི་ཞེ་དྲག་མི་ཞེ་ན་ཚ་བོ་མི་འདུག་འདི་ཉེ་བ་ཞེ་ན་ཚ་བོ་མི་འདུག་འདི་ཡ། ང་ཚོ་གཉིས་འདི་ཉོ་ཡ་དྲན་པ་ཅིག་འདི་ཉོ་ཡ་ཡ་ནོར་ཞེ་དྲག་ཚ་ཙི་རེད་ཞེ་དྲག་འདི་འོར་ད། ཚ་ཡ་ཚ་ཡི་འདུག་ཡ་ད་ལགས་སི་ད་ལགས་སི་ཀེ། Rock, paper, scissors. ཀ་ཡང་ང་ཕངས། ཁྱོད་ཕངས། ཀ་ཤེས་རྒྱ་ཞེ་དྲག་ང་རྒྱ་ན། སྤུ་དཔེ་མང་པོ་རེད། ག་ན་རྒྱ་རྒྱ་རེད་བྱུང་། སྤུ་དེ་ཚོ་ད་གོ་མི་འདུག་ཡང་སྤུ་དེ། ཡང་ཡིན་ད། One, two, three. ཨ་ཚ་གི། ཨ་མ་མང་པོ་དཔེ་གོ་སི། ང་དེ་རྒན་པ་འདུག་དེ། ཨ་ཚ་གི། དེ། ཨུ་ཧུ་ཧུ། སེ་ལ་ལ་སི་ཏི་ང་ཤི་རེད། ད་སུ་ཐོབ་ལ་ཟེར་ད་གཅིག་པ་གཅིག་པ། གཅིག་པ་གཅིག་པ་རེད་ས། ད་ཁྱོད་ད། One, two. Rock, paper, scissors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 . ཁྱོད་ཐོབ། ཡ་ད་ལ་སི་ཐོབ་སི་ཁོ་ན་ཡ། ས་ཡིན་ནི། ད་ ད་ལྟ་དེ་ལ་ཁོ་ང་མ་བཀོག་ཡིན་པ་ངས་ད་ལྟ་ཁོ་ཐོབ་ཟེར་ཡ། बदला लेना पड़ेगा। बदला लेना पड़ेगा ལ་ཟེར། ཡ་ད་ས་མི་གཉིས་ཡར་བཀོག་བཞག་རེད། ཨ་མ་ས་གཉིས་ཡར་བཀོག་ཡིན་པས། ཡག་པོ་མི་འདུག་དེ་སྟྲིབ་དངོས་གནས་ཁོ་རང་། སྟྲིབ་སྦོམ་པོ་ཅིག་ཡོད་མཐུག་པོ་ཟེར། གཅིག་གཉིས་གསུམ། ཨ་ས་ཨོ་ས་ས། མི་འདུག་མི་འདུག་ཞེ་ན་ཚོ་མི་འདུག་ཨོ་སྐོ་ཤི། འདི་ཞེ་ན་ཚོ་མི་འདུག་ར། Next time འདི་ལ་ཡག་ཟེར་བ་ར། རེད་རེད་རེད། ཅིག་གི་གཞན་ག་རེ་ག་འདྲེ་རོགས་ཀྱི་ཅིག་གི་སྐོར་ལ་ན་ཁྱོད་རྣམ་པ་འོག་ལ་ཀོ་མེན་བྲིས་རོགས་བྱེད་ར། ད་ལྟ་སྤུ་ཞེ་ན་ཚོ་བཀོག་ཐུབ་མི་འདུག་ནག་པོ་ཞེ་ན་ཚོ་ཡོད་ས་ར་སྟྲིབ་འགྲོ་བྱ། སོ་ལོ་སྟྲིབ་འདི་གཞན་པ་ཅིག་དཀར་པོ་ཅིག་རེད་ན་སྤུ་ ཨ་འདྲེ་སྦྱར་ཞིག་ར་ཆག་ལ་ནི་བཀོག་ད་སྤུ་པ་ར། ཡ་ཡ་ཨ་ནི་ཁོ་རང་ཐོབ་ཟེར་ར། ཨ་ནི་ཐོབ་ཉིན་དེ་ལ་ཨ་ནི་རྔན་པ་ཅིག་ཡོད་ར་ད་མིག་མ་བཙུམ་མ། རྔན་པ་ག་རེ་ཡོད། རྔན་པ་ཡོད་ར་མིག་གདང་ཡ་མ་ར་ད། ལག་པ་ཡར་བཀྱག་ག་ལ་བ་ཡ། ལག་པ་ཡར་ཟེར་མིག་བཙུམ་ནས་ད། འོང་དེ། One, two. ལག་པ་ཡག་པོ་བྱས་ནས་ཟེར་འོང་། ཚུར་བྱས་ཚུར། ཡ་རྔན་པ་དེ་རེད། ད་མིག་ཡར་གདང་། ག་རེ་ཡིན་པ་འགྲོ། ལྷམ་གོག་ཡིན་ས་མ་རེད། ལྷམ་གོག་རེད་ལྷམ་གོག་ལྷམ་གོག་རེད། སུ་ལ་རེད། ཁྱོད་ལ་རེད། ཁྱོད་ག་དུས་ཉོས་ཡིན་དེ། དེ་འདི་ལ་ཁྱོད་ལ་ཉོ་རེ་ངས་ཁ་སང་། འདི་ཡིན། ཁ་སང་། རྫུན་མ་འདི་ ལྡི་ལི་ལ་ང་རེད། རྫུན་མ་རེད། རྫུན་མ་མ་རེད་ག་ལ་ཨོ་རི་ཇི་ནལ་རེད། ཁྱོད་ལྡི་ལི་ང་ཡིན་པས། ཨོ་དེ། ག་དུས་ང་ཡིན་ངས་ཧ་གོ་མ་སོང་དེ་ནི། ཁྱོད་ལ་ཧ་མ་གོ་བའི་སར་པ་རའི་སི་ཆེད་དུ་ཉོས་ཡིན་པ་ཡིན། སར་པ་རའི་སི་ཆེད་དུ། སར་པ་རའི་སི། སར་པ་རའི་སི་ཆེད་དུ་ཉོས། ཨོ་རི་ཇི་ནལ་ནའི་ཀི། ཁྱོད་ལྷམ་གོག་དེ་ལ་དགའ་བོ་ཡ། དེ་འདྲ་སོང་ཙང་ངས་འདི་ཉོས་ཡིན་པ། རྔན་པ་ཚར་དང་པོ། ད་ལྟ་བར་དུ་རྔན་པ་གོང་ཆེན་པོ་སྤྲད་མྱོང་ཡོད་ཡིན་སྤྲད་མྱོང་མེད་ཨ། སྤྲད་མྱོང་མེད་ནི། ཁྱེད་ད་ཤོར་པེན། སྤྲད་མྱོང་མེད་ཨ། ལྷམ་གོག་དེ་ལ་དགའ་བོ་ཡ། དགའ་བོ་ཡ། འདི་ལྷམ་གོག་དེ་ག་ཚོད་ཉོས་ལ་ཁ་སང་ང་ལ་དགའ་བོ་སྐོར་སྤྲད་ས། ཁྱོད་རང་ལ་ངས་ཚར་དང་པོ་འདི། ཨོ་རི་ཇི་ནལ་ཅིག་ཉོ་དགོས་བསམ་ས་འདི་ང་རང་པེ་ཤ་པོ་ཀེཊ་མ་ནི་ཉོ་རྒྱུ་རེད་ལ་ཡིན་ད། དགའ་སེ། དགའ་སེ་ག་རེ། དགའ་ར་ཡ། སར་པ་རའི་སི། སྒོར་མོ་ག་ཚོད་རེད། འདི་ལ་སྒོར་མོ་7500ལ་ཟེར་ར་ཁོ་རང་སྒོར་མོ་500བཅག་མ་ལ་ལྡི་ལི་ལ་བོད་པ་ལྷམ་གོག་ཨེ་འདྲ་ཨོ་རི་ཇི་ནལ་བཙོང་བཞིན་བྱ། ང་ངོ་ཤེས་ཀྱི་ང་རང་གྲོགས་པོ་གྲོགས་རེད་ར། ཁོ་ལ་ངས་འབྲེལ་བ་བྱས་ཡིན་པ་ཁ་སང་ཉི་མ་གཉིས་སྔོན་ལ། ང་ལ་ཀོཌ་འདི་རག་པ་ནས་ཕྱིན་ནས་ངས་འབྲེལ་བ་བྱས་ཡིན་པ་ནི་ཁོ་རང་གིས་ཡར་བསྐུར་དགོས་ལ་ཟེར་ར་ཉོས་བྱས་ཡིན་པ་སྒོར་མོ་500བཅག 7000ལ་བཙོང་འདུག་ཨོ་རི་ཇི་ནལ་རེད་ད། དེ། ད་ཁོ་རང་ལོ་གསར་སྐབས་ལ་གྱོན་ཡ་རེད་ལ་ཡིན། འདི་ཉོ་དགོས་མ་རེད་ཡ་མ་ནི། ལོ་གསར་སྐབས་ལ་གྱོན་ཡ་རེད་ལ་ཡིན། དགའ་སེ་དགའ་སེ། དགའ་རེད། ཁོ་རང་དགའ་སེ་ར། Thank you. Thank you. ག་བ་ག་Thank you ལབ་མ། My brother. My brother. ག་ཅི་ད། ཚར་དང་པོ་ཉོས་ཡོད་ར། ང་རང་གི་པོ་ཀེཊ་མ་ནི་གི་ཉོས་བཞག་ཡོད་ར་ག་རེ་ཡོད་ར། पैसा हाथ का मैल है, आएगा जाएगा ལབ་ཆ། ད་ལྟ་ཡོད་ན་ད་ལྟ་ལི་རེད་ཡ། ཡིན་ན་སོ་སོ་སྤུན་ཀྱག་སྤུན་ཀྱག་ཡ་སྐྱིད་པོ་སོང་ན་འོང་འདི་ར། མེན་གཙོ་བོ་ར། ཡག་པོ་ད། अच्छा है। ཡ་ཡ་ནི་སྣང་བ་འགྲོ་འགྲིག་ས་རེད་ནི་ཁྱོད་རང་ཉར། འདི་ཁེ། འདི་ཤུབས་འདི་ཡ་ཁོ་གི་ཁ་སང་ཨོ་རི་ཇི་ནལ་ཤུབས་འདི་རག་མ་སོང་ལ་ཟེར་ར་འདི་འགྲོ་ཅི་ནང་ལ་ཁོ་གི་བཏང་ཞུ་ཡ། ནི་ཁེ་ཡོད་མ་རེད་ལ་ཡ་ར་ཁོ་རང་ལ་ཡ། འགྲིག་གི་རེད། ཨོ་རི་ཇི་ནལ་རེད་ད་དེ། དེ། ད་ངས་དེ་ལོ་གསར་ག་རེ་གོན། འདི་ལྟ་ན་ཧ་གོ་ར། ལྷམ་གོག་ཇུ་ཊོ་ལ་ལྟ་ན་ཧ་གོ་ར། ཨ་ནི་དེ་ལ་ལྟ་ན་ཧ་གོ་ར། དེ། ཡག་པོ་ད། ཨོ་ཁེ་ད་འདི་འོར། ཁ་ཡེ་ཁ་ཚོན་འདི། གཉིད་ལམ་མ་རེད་ད། འདིའི་མིང་ལ་སར་པ་རའི་སི་ལབ་འོར་ཧོག་སེ། སར་པ་རའི་སི་སྤྲད་ན་འདི་འདྲ་སྤྲད་འོར་རེད་ཤོག་ང་གེ་མི་ཧ་གོ་མ་ར། དགའ་ས། དགའ་རེད་དགའ། འགྲིག་ཚར་རེད། དགའ་ཡིན་ར་ནི། ཐེངས་བཅུ་ར་ས། སར་པ་རའི་སི། སར་པ་རའི་སི་སྤྲད་ཡིན་ནས་ཅོ་ཅོ་ལ། ད་རེས་འོ་ཤི་མ་ཤི་དགའ་ཤི། ཡ་ཡ། འདི་བརྙན་ཐུང་འདི་ག་བཞག་ཤོག་ར་མཚམས། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་བརྙན་ཐུང་འདི་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ལོ་གསར་སྐབས་ལ་གྱོན་ཡ་རེད་ལ་ཡ་ད་འདི། ང་ལོ་གསར་སྐབས་ལ་ཀོཊ་གྱོན་ཡ། ཁྱོད་འདི་གྱོན་ཡ་ར། ང་ཚོ་གཉིས་ཆ་ལ་ཨོ་རི་ཇི་ནལ་གྱོན་ཡ་རེད་ལ་ཡ་ད་ལོ། ཡོད་རེད་ལ་ཡ། ཨ་ནི་འདི་ནང་བཞིན་ལོ་གསར་པ་འདི་ལ་ང་ཚོ་གཉིས་ལ་སར་པ་རའི་སི་མང་པོ་སླེབས་ཡོད་རེད་མ་འོངས་པ་ལ་ཡ། ཨ་ནི་འདི་ཁྱེད་རྣམ་པ་ཚོ་ལ་ག་ལེ་ག་ལེ་སྟོན་གི་སྟོན་གི་བྱེད་འོ་ར། རེད་རེད། ཡ་ཡ་དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། Brother. དབྱིན་ཇི་སྐད་ལས་ད་དེང་སང་དབྱིན་ཇི་སྐད་ལ་ཕན་ལོང་དང་། My brother. ང་ཆུང་བ་རེད་ད་བས། ང་ཆེ་བ་མ་རེད་ད། ག་ལ་བར་ད། Brother ལ་འདི་བ་རེད། ལས་ར་རེད། Brother ལ་འདི་བ་རེད་གཅིག་པ་རེད། འདི་ག་ལ་ང་ཚོ་གཉིས་ཤོར་པེན་ཁྱེར་ཡོད་ཚང་མ་ལ་དགོངས་འགལ་མ་ཞུ། Big brother ཁྱེད་རང་ར། Big brother. ཁ་ལ་བར་Big brother ལས། མ་རེད་མ་རེད། ང་ཚོ་ཡིན་ཆ་དེ་ཤོར་པེན་ཁྱེར་ཡོད་ནི་ཚང་མ་བརྙན་ཐུང་ནང་ལ་དེ་ཡག་པོ་འགྲོ་མ་ཐུབ་ན་དགོངས་དག་ལ་ཡ་ར། ཡག་པོ་མི་འདུག་ཡ། ཡ་ཡ་བརྙན་ཐུང་འདི་ག་ལ། ག་འདྲ་འདུག་རྣམ་པ་ཚོ་གཅིག་གཟིགས་རོགས་གནང་དང་། Surprise gift རེད་ལ་ཡིན། ཆོ་ཊ་བྷ་ཡི་གི་རྔན་པ། ང་གི་ནི་ཧ་གོ་མ་སོང་མ་ནི་ཁོ་རང་། ཁོ་རང་གན་འགྲིག་ཚར་རེད། འོང་འདི་རེད། ཅིག་ཅིག་ཁ་ཅིག་ཕ་ཅིག་ཁ་ཅིག་སྤྲད་མྱོང་ཡོད་མ་རེད། ང་རང་ཅིག་བ་གུ་Google Pay amount འདི་འདི་ཆགས་ཀ་རེད། ཛི་རོ་ཆགས། ཛི་རོ་ད་ཆགས་ཡོད་མ་ད། ཛི་རོ་ཆགས་ཡོད་མ་རེད། ཛི་རོ་ཆགས་མ་ཚ་མ་ཚ། ཡ་ཡ་ཨ་ནི་བརྙན་ཐུང་འདི་ག་ལ་མཚམས་བཞག་ཡིན། ཨ་ནི་next vlog ལ་མཇལ་ཡོང་ར་ཚེ་རིང་། རེད་རེད་རེད། ཁོ་རང་ཧམ་གོ་དེར་ལྟ་མ་ཐུབ་དེ་དེ་ཨོ་རི་ཇི་ནལ་དེ་ཡིན། ཚེ་རིང་ལོ་བརྒྱ། ནི་ཚེ་རིང་ལོ་བརྒྱ་ནི། ང་གི་མཇུག་མ་ཡོང་མཇུག་གོ་འགྲོ་ཁྲ་ཐུབ་དེ་ནི་ངས་ཁྲ་འོང་། རེད་རེད་རེད། ང་གི་ཅིག་བྱས་ན་ལོག་ག་ཡོད་རེད། རེད་རེད་རེད། འདི་ད་watch time འགྲོ་རྒས་དགོས་རེད། གཅིག་གཅིག་བྱེད་དགོས་གཉིས་གཉིས་བྱེད་དགོས་ལབ་རེད་ད། ནི་དེ་རྣམ་པ་ཚོ་གི་རྒྱབ་སྐྱོར་གོ་མ་མ་གནང་རོགས་གནང་། ཨོ་ཁེ་ཚེ་རིང་། སྙིང་ཁ་ལ་ནི་འདི་ང་གཉིས་གཅིག་གི་ཅིག་བྱས་ན་འདི་རེད། རེད་རེད་རེད། Vlog channel། Vlog channel རེད། འདི་ནང་ལ་རྡོ་རྗེ་གི་དེ་རིང་ང་ལ་རྔན་པ་ཡག་པོ་ཞུ་དྲན། ཨོ་ཁེ་ཚེ་རིང་། ཚེ་རིང་པར་ཞིག་རྒྱག་དེ། ཚེ་རིང་ཚེ་རིང་། ཨོ་ཁེ་བའི། Next vlog ལ་མཇལ་ཡོང་། Bye bye. ཚང་མ་ཚེ་རིང་། Like, share, subscribe བྱེད་ར་དྲན་པ་མ་བརྗེད་རོགས་བྱེད།